ཨོ་འཛམ་གླིང་ཤར་ནུབ་གང་ན་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ལ་ཡ་གསལ་བཤད་ཞུ་ཡ་ཅིག་འདུག་གསལ་བཤད་ཞུ་ཡ་ད་གང་ཡིན་ཟེར་ན། ཁ་རྩང་ད་ལྟ་དེ་བུད་མེད་ཚོགས་པ་གི་ད་ལྟ་དེ་བོ་ཊི་བླུག་ཡ་དེ་སྐོར་ལ་ཡ་ཨ་ནི་དུ་བ་ལ་ད་ལྟ་སྐད་ཆ་དེ་འདྲ་བཤད་རྒྱུ་ཞིག་ཕར་ཚུར་ཡག་ཐུག་ཞུ་ཐུག་བྱས་བཞག་ཡིན་ན་དེ་འདྲ་བྱས་ནས་ད་ལྟ་དར་ནག་ཚོགས་པའི་གི་འོ་དེ་བེད་སྤྱོད་ལོག་པ་ཞིག་བཏང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེའི་སྐོར་ལ་གསལ་བཤད་ཞུ་ཡ་ཡིན། གསལ་བཤད་གང་ཡིན་ཟེར་བ་ཡིན་ན་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཕ་གི་ལ་ཡ་ཨ་ནི་དཔལ་འབྱོར་སྡེ་དགུ་གི་པར་ཊི་ཞིག་བཏང་པ་རེད། དེ་པར་ཊི་དེ་ང་གོ་སྒྲིག་བྱེད་ག་ཨ་ནི་ཤེལ་ཁང་ལ་དེ་དགོང་དག་དེ་ལ་པར་ཊི་རེད་དོ། པར་ཊི་དེ་ལ་ཤེལ་ཁང་དེ་ལ་ཡ་ཨ་ནི་གོ་སྒྲིག་བྱེད་ག་ཕྱིན་པ་ཡིན། ཨོ་ཉི་མའི་གུང་དེ་བྱེད་དུས་ཙམ་པ་ཨ་ནི་བུད་མེད་ཚོགས་པ་དེ་ལ་ཡ་བོ་ཊི་བླུགས་དེ་འདུག་བ། ཨ་ནི་ངས་ཞུ་ཡ་ལ་ཡ་ང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་པར་ཊི་དེ་ལ་ཡ་ཨ་ནི་དཔལ་འབྱོར་སྡེ་དགུ་གི་པར་ཊི་དེ་ལ་ཡ་གོ་སྒྲིག་བྱེད་ག་དེ་ཡོང་པ་ཡིན། ཨ་ནི་ད་རེས་བུད་མེད་ཚོགས་པ་བོ་ཊི་ག་འདྲ་བླུགས་འདུག་ཟེར་ཅིག་ག་འདྲ་བྱུང་འདུག་རེ་ཅིག་ལོ་སང་དེ་ཡིན་ཙམ་མ་མི་མང་པོ་ཞེ་དྲག་སླེབས་ཤག་ཨ་ནི་བོ་ཊི་དེ་ཚོ་ཡག་པོ་བླུགས་དེ་འདུག་བུད་མེད་ཚོགས་པ་ག་ནི་བོ་ཊི་བླུགས་ཡ་ད་འོ་དེ་འདྲ་རེ་ཞུས་པ་ཡིན་པ། ཨ་ནི་དུས་ཕ་ག་འདྲ་རེ་བྱས་ཤག་ཡིན་ན་དེ་འདྲ་བྱས་ནས་ཨ་ནི་ཆུ་བཞི་སྒང་དྲུག་གི་ཨ་ནི་བུད་མེད་ཚོགས་པ་བོ་ཊི་བླུགས་ཟེར་ཡ་བཟོ་འདྲ་བོ་ཞིག་དེ་འདྲ་ཞིག་བཟོ་ནས་ངས་གི་ད་ལྟ་འོ་དེ་འདྲ་བཤད་བཤད་རྒྱུ་བཟོ་འདྲ་བོ་ཞིག་བྱས་ནས་དེ་འདྲ་བཏང་ཤག་འདུག་བ། དེ་དར་ནག་ཚོགས་པའི་གི་དེ་བེད་སྤྱོད་ལོག་པ་བཏང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡ་འོ་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་བཙན་བྱོལ་ནང་བོད་རིགས་སྤུན་ཟླ་ཚོ་ལ་ཡ་དམིགས་བསལ་གྱི་ཞུ་དགོས་ཡ་ལ་ཡ་དེ་ལ་ཡ་ཨ་ནི་ད་ལྟ་ཡང་བེད་སྤྱོད་ལོག་པ་བཏང་ནས་མི་ཚེ་ཨ་ནི་དེ་ཡང་བེད་སྤྱོད་ལོག་པ་བཏང་ནས་ཨ་ནི་སྤྱི་ཚོགས་དཀྲུག་ཡ་ཆེད་དེ་འདྲའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ཞུ་ཡ་ཡིན། ད་ལྟ་དེ་གར་ཤོག་རེད། ད་ལྟ་ཐུབ་བསྟན་ཐོགས་མེད་དང་ད་ལྟ་དར་ནག་ཚོགས་པ་དེ་ཚོ་གི་ད་ཡར་མར་བེད་སྤྱོད་གཏོང་འདུག་ཨ་ནི་བི་ཌི་ཡོ་དེ་ཚོ་ཚིག་ལེན་ནས་ཨ་ནི་ཡག་ཐུག་ཞུ་ཐུག་བྱས་ནས་དེ་འདྲ་བྱས་རྒྱུ་རེད་ཟེར་འདུག་ཨ་ནི་དེ་བྱས་ནས་དེ་ནི་ད་ལྟ་དེ་གར་ཤོག་རེད། ད་ལྟ་དེ་ཨོ་ད་ལྟ་ཝི་ཅེཊ་རེད། ཨ་ནི་དེ་ཕེ་སི་བུག་རེད། ག་ས་ག་ལ་འོ་དེ་འདྲ་ཞིག་བཏང་གི་འདུག་དེ་ཚོ་གྲས་དེ་ཡག་པོ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། ང་ཚོ་སྤྱི་ཚོགས་དེ་བདེ་འཇགས་ཡོང་ཡ་ཆེད་དུ་བྱེད་དགོས་ཀྱི་རེད་མ་གཏོགས་བྱེད་པའི་ཨ་ནི་སྤྱི་ཚོགས་དེ་དཀྲུགས་ནས་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་ནིའུ་ཡོག་ནིའུ་ཇར་སི་ཨ་ནི་ཚོགས་པ་ལྔ་ཚོགས་པ་ཆེ་ཁག་ལྔ་ཡོད་རེད། ཚོགས་པ་ཆེ་ཁག་ལྔ་གི་གོ་སྒྲིག་བྱས་ནས་ཨ་ནི་ད་ལྟ་འདི་འདུག་བ། ཨ་ནི་ཚོགས་པ་ལྔ་གི་གོ་སྒྲིག་བྱས་ནས་ཨ་ནི་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་དང་བོ་ཊི་བླུགས། ཨ་ནི་བོ་ཊི་བླུགས་ཚར་བའི་གཞུག་གུ་ལ་ཡ་ཨ་ནི་དེ་ཁོ་15་དང་16་གཉིས་ཀྱི་གཉིས་འདུག་བ། བུད་མེད་ཚོགས་པ་གཉིས། འོ་དེ་གཉིས་དེ་ཨ་ནི་སྲིད་ཁས་ལེན་མ་བྱས་པ་ཡིན་ན་ཨ་ནི་ཚོགས་པ་ལྔ་ཁོངས་ལ་མར་ཕུད་ཀྱི་ཡིན་ཟེར་ནས་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ལ་ཡ་ཚོགས་པ་ཆེ་ཁག་ལྔ། ཚོགས་པ་ཆེ་ཁག་ལྔ་གི་ནང་ལ་ཡ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་ས་གནས་གཞོན་ནུ་ལྷན་ཚོགས། ཨ་ནི་ད་ག་ནང་བཞིན་གི་མདོ་ཁམས་ཆུ་བཞི་སྒང་དྲུག་ཨ་ནི་དབུས་གཙང་ཚོགས་པ། མདོ་སྨད་ཚོགས་པ་འདུག་བ། འོ་དེ་གས་དེ་གི་གོ་སྒྲིག་བྱས་ནས་ཨ་ནི་དེ་བོ་ཊི་བླུག་རྒྱུ་དེ་ད་ལྟ་དེ་བྱེད་ཕྱོགས་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ངོ་དེབ་ནང་ལ་བལྟ་དང་དེ་ག་རང་དེ་འདུག་བ། དེ་ཡིན་དུས་ཙམ་པ་དེ་ཆུ་བཞི་སྒང་དྲུག་གི་བུད་མེད་ཚོགས་པ་བོ་ཊི་བླུགས་རེད་ཟེར་ཡ་འདྲ་བོ་དེ་འདྲའི་དཀྲུག་ཤིང་བསླངས་བསྡད་ཡ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་ཞུ་ཡ་ཡིན། དེ་ངས་བཤད་ཕྱོགས་དེ་དེ་འདྲའི་ཡར་མར་དཀྲུག་དེ་འདྲའི་རེ་བཟོ་བཞག་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་ཞུ་ཡ་ལ་ཡ་ཨ་ནི་དེ་ནང་གར་ཤོག་གོ་རེད། གལ་སྲིད་ཨ་ནི་སྤྱི་ཚོགས་དཀྲུག་ཡ་གི་དེ་འདྲའི་ལས་ཀ་བྱས་པ་ཡིན་ན་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར། དེ་རྫུན་མ་རེད་ཟེར། འོ་དེ་བདེན་པ་གི་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ད་ལྟ་དེ་སྤྱི་ཚོགས་ང་ཚོ་བོད་རིགས་སྤུན་ཟླ་ནང་ཁོངས་ལ་དཀྲུག་ཤིང་བསླང་ཡ་གི་ལས་ཀ་དེ་འདྲ་བྱས་པ་ཡིན་ན་ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ལ་ཡ་ཨོ་གསན་འཇོག་མ་གནང་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨོ་དེ་ཡིན་དུས་ཙམ་པ་ང་ཚོ་མདོ་ཁམས་ཆུ་བཞི་གི་གོ་སྒྲིག་བྱས་ནས་བུད་མེད་ཚོགས་པ་བོ་ཊི་བླུགས་ཟེར་ཡ་དེ་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་དེ་ངས་ད་ལྟ་སྒྲ་ཞིག་འགྲོ་བསྡད་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་བདེན་པ་རྩ་བ་ཉིད་ནས་མ་རེད་ཟེར། ཨོ་དེ་ཡིན་དུས་ཙམ་པ་མི་མང་རྣམ་པ་ཚོ་ཨ་ནི་བུད་མེད་ཚོགས་པ་བུད་མེད་ཚོགས་པ་རང་བོ་ཊི་བླུགས། དེ་ལ་ཡ་ཚོགས་པ་ཆེ་ཁག་ལྔ་གི་གོ་སྒྲིག་བྱས་ཁོ་རང་ཚོ་ཡིག་ཆ་བཞག་འདུག་བ། དེ་རེད་མ་གཏོགས་བྱས་པའི་གཞན་པ་གང་ཡང་མ་རེད་ཟེར་ཞུ་ཡ་ཡིན། དེའི་སྐོར་ལ་ཡ་ཨ་ནི་རྣམ་པ་ཚོ་ཐུགས་བློ་བདེ་བོ་ཞུ་རོགས་གནང་ཟེར་གཅིག་བྱས། ཨ་ནི་གཉིས་པའི་དེ་ལ་ཡ་མི་ད་ལྟ་དཀྲུག་ཤིང་བསླངས་བསྡད་མཁན་མང་པོ་ཞིག་འདུག་བ། དེ་གས་དེ་ཁ་ལ་རྒྱུགས་ནས་ཨ་ནི་འདྲ་མི་འདྲ་དེ་འདྲའི་རྩ་བ་ཉིད་ནས་དེ་མ་གནང་རོགས་གནང་ཟེར་ཞུ་ཡ་ཡིན། ང་ཚོ་བོད་རིགས་སྤུན་ཟླ་གང་ག་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡག་དུས་ཚོད་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་ལ་ཡ་དཀྲུག་ཤིང་བསླངས། ཨ་ནི་རྫུན་མ་བཤད། མ་བས་བཤད། ཨ་འདི་བྱས་དེ་ནི་ཡག་པོ་རྩ་བ་ཉིད་ནས་མི་འདུག་ཟེར་ཞུ་ཡ་ཡིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྣམ་པ་ཚོ་སྐུ་མཁྱེན། ཨོ་དེ་བི་ཌི་ཡོ་དེ་ད་ལྟ་བཞག་བྱེད་ཆོག་གི་ད་ལྟ་བརྙན་ཐུང་ཞིག་འདུག་ཨོ་དེ་རྫུན་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།